ཞ་ན་རོ་ཞོ་ག་ས་ཞོགས། པ་ས་ང་བཏགས་སྔ། པ་ན་རོ་པོ་ར་པོར། ལ་ང་ས་ལངས། ན་ས་ནས། ས་ན་རོ་སོ། ད་ང་དང་། གའོ་ད་ན་རོ་དོ་ང་གདོང་། པ་གའོ་ཙ་ང་གཙང་། མ་ར་མར། བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་བཀྲུས། མའོ་ཆ་ན་རོ་ཆོ་ད་མཆོད། གའོ་ཤ་ན་རོ་ཤོ་མ་ཤོམ། ག་ཡ་བཏགས་གྱ་གི་གུ་གྱི། མའོ་ད་ཞབས་ཀྱུ་དུ་ན་མདུན། ད་ཞབས་ཀྱུ་དུ། ཕ་ཡ་བཏགས་ཕྱ་ག་ཕྱག་གའོ་ས་ཞབས་ཀྱུ་སུ་མ་སུམ། འའོ་ཚ་ལ་འཚལ། ན་ས་ནས། དའོ་ཀ་ན་རོ་ཀོ་ན་དཀོན། མའོ་ཆ་ན་རོ་ཆོ་ག་མཆོག་ལ་གའོ་ས་ན་རོ་སོ་ལ་གསོལ། བ་འའོ་ད་འགྲེང་བུ་དེ་བ་ས་དེབ། ར་ཏ་བཏགས་རྟ་ག་རྟག་ཏ་ཞབས་ཀྱུ་ཏུ། ལ་ཞབས་ཀྱུ་ལུ་ས་ལུས། པ་ན་རོ་པོ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བའོ་ར་ཏ་བཏགས་རྡ་ར་བདར། བ་ཡ་བཏགས་བྱ་ས་བྱས། ཏ་འགྲེང་བུ་ཏེ། འའོ་ཕ་ར་བཏགས་ཕྲ་ན་རོ་ཕྲོ་ད་འཕྲོད། བའོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟེན། ལ་ད་ན་རོ་དོ། ས་ན་བཏགས་སྣ་ང་སྣང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། དའོ་ག་ན་རོ་དགོ་ས་དགོས། ཞ་ན་རོ་ཞོ་ག་ས་ཞོགས། བྱ་བའོ་ཏ་ཞབས་ཀྱུ་ཏུ་ང་བཏུང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ས་ཞབས་ཀྱུ་སུ། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། གའོ་ཙ་ང་གཙང་། མ་ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ད་ཞབས་ཀྱུ་དུ་ས་དུས། ཐ་ན་རོ་ཐོ་ག་ཐོག་ཏ་ཞབས་ཀྱུ་ཏུ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲ་ར་གྲར། འའོ་ག་ར་བཏགས་གྲ་ན་རོ་གྲོ། དའོ་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ད་ང་དང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ར་ག་བཏགས་རྒ་ན་རྒན། པ་ར་ན་བཏགས་རྣ་མ་ས་རྣམས། ལ། ག་ཞབས་ཀྱུ་གུ་ས་གུས། ཞ་བ་ས་ཞབས། ད་ང་དང་། ཆ་ཞབས་ཀྱུ་ཆུ་ང་ཆུང་། བ་ར་བར། བ་ཡ་བཏགས་བྱ་མ་ས་བྱམས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱས། ཏ་འགྲེང་བུ་ཏེ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ཕ་ན་ཕན། ཚ་ཞབས་ཀྱུ་ཚུ་ན་ཚུན། འའོ་ཆ་མ་ཆམ། པ་ན་རོ་པོ། ཡ་ག་ཡག་པ་ན་རོ་པོ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། དའོ་ག་ན་རོ་དགོ་ས་དགོས། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། པ་འ་གི་གུ་འི། ཅ་ལ་ག་ལག་ལ་བའོ་ད་ག་བདག་གའོ་ཅ་འགྲེང་བུ་ཅེ་ས་གཅེས། ད་ང་དང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ཏ་ཞབས་ཀྱུ་ཏུ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། པ་ཡ་ག་ཡག་པ་ན་རོ་པོ། དའོ་ག་ན་རོ་དགོ་ས་དགོས། འའོ་ཛ་གི་གུ་ཛི་ན་འཛིན། ག་ར་བཏགས་གྲ་འོ་ཟུར་གྲ། འ་གི་གུ་འི། ན་ང་ནང་། ད་ཞབས་ཀྱུ་དུ། ས་ཀ་བཏགས་སྐ་ད་སྐད། ཅ་ན་རོ་ཅོ་ར་ཅོར། མ་གི་གུ་མི། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་པ་ར་པར། དའོ་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ག་ཡ་བཏགས་གྱ་གི་གུ་གྱི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། ལ་ཡ་ག་ཡག་པ་ན་རོ་པོ། ཉ་ན་ཉན། དའོ་ག་ན་རོ་དགོ་ས་དགོས། ཐ་ཞབས་ཀྱུ་ཐུ་ག་ས་ཐུག་ར་ཇ་བཏགས་རྗ་འགྲེང་བུ་རྗེ། ཆ་འགྲེང་བུ་ཆེ།